སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ནི་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་དད་པས་སྤྱི་བོར་གྱུར་པ། དེ་སྒྲ་ཇི་བཞིན་དམ་པའི་ཆོས་ཉན་ཕྱིར་ན་འདིར་གཤེགས་ཤིག། དེ་བས་དགེ་བྱས་ཡོན་ཏན་རིན་ཆེན་བསགས་པས་དད་གྱུར་པ། དོན་ཆེན་བྱེད་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་སྙིང་རྗེ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོ་དག་ནི་ལེགས་པར་སྡུས་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་འབྱུང་བའི་འཆི་མེད་ལྷ་དང་ཀླུ་དང་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཅིག། རྒྱུ་ནི་སེམས་ལ་ཞུགས་ཤིང་ལུས་ཅན་ཀུན་གྱི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དལ་འགྲོ་ཡང་དག་བསམ་པ་བསྐྱེད། རྒྱུད་སྡེ་རྣམས་ཀྱིས་སངས་རྒྱས་གསུང་སྒྲ་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེས་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོས་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་ཕྱག་འཚལ་ལོ། འོ་ཡ་ད། ཁ་སང་ག་བ་ཚིག་ག་བ་སླེབས་ཡོང་། འོ་ཡ་ད། འདི་བྱས། ད་ང་རང་ཚོ་དེ་རིང་ཨ་ནི་ས་ག་ཟླ་བའི་ཚེས་པ་13་རེད་འགྲོ་གི་རེད་ད། ས་ག་ཟླ་བ་སྤྱི་བཏང་། བོད་ཀྱི་ཚེས་པ་1་ནས་15་བར་དུ་ལ་ཡ་དུས་ཆེན་གལ་ཆེན་པོ་བརྩིས་བྱས། ཨ་ནི། དགེ་བ་བྱས་པ་ཡིན་ན་ཨ་ནི་འགྱུར་ཆེན་པོ་བྱས་བྱས་འདུག་སེ་བྱས་འགྲོ་གི་ཡོད་པ་སོང་ཙང་ད་ང་ཚོ། བོད་ཀྱི་གཟབ་གཟབ་བྱེད་དགོས་རེད། ཨ་ནི་གཟབ་གཟབ་བྱེད་ཡ་ལ། བོད་ཀྱི་དགེ་བ་བསགས་ཡ་ལ་ཨ་ནི། ད་ལྟ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གསེར་འགྱུར་གྱི་རྩི་ནང་བཞིན་རེད་ཟེར་ནས་ད། ཨ་ནི། བོད་ཀྱི་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། ཨ་ནི་ཞི་བ་ལྷ་གིས་གསུངས་ཡོད་རེད། ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་ལམ་རིམ་བསྡུས་དོན་གྱི་ནང་ལོགས་ལ་ཡ། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ཟེར་ནས་ཨ་ནི་གསུངས་པ་ནང་བཞིན་བྱས་རྗེས་ད་ང་རང་ཚོ་བོད་ཀྱི་དགེ་རྩ་ཨ་ནི་བོད་ཀྱི་རླབས་ཆེན་པོ་འགྱུར་དགོས་ཀྱི་ཡོད་ན། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོད་པ་ཡིན་ན་ད་འགྱུར་བོད་ཀྱི་རླབས་ཆེན་པོ་འགྱུར་གྱི་རེད། ཨ་ནི་དུས་ཁྱད་པར་ཅན་འདི་ལ་ཡང་ང་རང་ཚོ་དགེ་རྩ་རླབས་ཆེན་པོ་ཞིག་བསགས་དགོས་ཀྱི་ཡོད་ན། ཨ་ནི་ད་བྱང་ཆུབ་ཀྱི་སེམས་འདི་ལ་ཡ་བཅོས་མ་ཚུན་ཆད་ཀྱི་ཡ་གསལ་བཏབ་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་འདྲ་དེ་ད། སྡིག་པ་དག་དགོས་ཀྱི་ཡོད་ན་ཁོ་རང་རེད། དགེ་བ་བསགས་དགེ་བ་ཕ་གིའི་ཚོགས་བསགས་དགོས་ཀྱི་ཡོད་ན་ཁོ་རང་རེད་ཟེར་ནས་སྤྱོད་འཇུག་ལེའུ་དང་པོའི་ནང་ལོགས་ལ་གསུང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ད་བྱང་ཆུབ་ཀྱི་སེམས་འདི། ཨ་ནི་འདི་གི་སྒོ་ནས་སྡིག་པ་དག་ན་ཁོ་རང་། དགེ་བ་ང་རང་ཚོ་ཚོགས་བསགས་དགོས་ཀྱི་ཡོད་ན་ཁོ་རང་། འོ་དེ་འདྲས་ཀྱི་ད་ཕན་ཡོན་ཆེན་པོ་དཔག་ཏུ་མེད་པ་ཡོད་པ་སོང་ཙང་། ཨ་ནི། འོ་འདི་ཨ་ནི་ཡ། གསལ་ག་ཚོད་བཏབ་ཐུབ་ཐུབ་བཏབ་པ་ཡིན་ན་ཨ་ནི་ད། ས་ག་ཟླ་བ་འདི་ཨ་ནི་དོན་དག་དང་ལྡན་པ་འདི་ད་འདི་གིས་བྱེད་ཐུབ་ཀྱི་རེད། འོ་ཡིན་དུས་ཚང་མས་དེ་གའི་ད་ཀུན་སློང་བཅོས་ཡོད་མདོག་ཁ་པོ་རེད། ཨ་ནི་དེ་གའི་འོ་འདི་ད་གསལ་འདེབས་ཀྱི་ཚུལ་དུ་ངས་ཞུ་ཡ་བྱེད། ད་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཀུན་སློང་ཨ་ནི་བཅོས་མ་ཚུན་ཆད་ཀྱི་གསལ་བཏབ་པའི་སྒོ་ནས་ཨ་ནི་ཐོབ་བྱ་ཕ་གིའི་ད་ རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པ་ལ་ཡ། ཨ་ནི་ཐབས། ཡ། ལམ། ཨ་ནི་པི་ཀའི། མ་ནོར་བ། ཨ་ནི་པི་ཀའི་ཆ་ཚང་བ། གོ་རིམ་མ་འཁྲུགས་པ། འོ་དེ་འདྲ་ཅིག་ཨ་ནི། དགོས་པ་སོང་ཙང་། ཨ་ནི་འདི། ད་སྐབས་སུ་བབ་པ་ཨ་ནི་བྱང་ཆུབ། ལམ་རིམ་ཆེན་མོ། འོ་འདི། ཨ་ནི་པི་ཀའི། ད་ཐོས་བསམ་སྒོམ་གསུམ་བྱེད་དགོས་དྲན་བྱས་ཀུན་སློང་དེ་འདྲ་ཅིག་གི་སྒོ་ནས་གསན་པར་ཞུ། ལམ་རིམ་བསྡུས་དོན་ནང་ལ་གསུངས་རོགས། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས་གསུངས་ཡོད་རོགས། ཡ། ད་དེ་ལ་ཡང་ཨ་ནི་ང་ཚོ་ད་ལྟ་ཕ་གིའི་ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། ཆོས་འཆད་ཉན་བྱེད་ཡག་གི་སྔོན་ལ་ཡ་ཨ་ནི་ད་ལྟ་བི་ཀ་མ་ལ་ཤཱི་ལ་གི་ད་ཕ་གིའི་འགྲོ་སྟངས་ནང་བཞིན་བྱས་རྗེས་ཨ་ནི་ཐོག་མ་ཨ་ནི་འདི་ཟེར་དགོས་རེད་པ། ད་ང་ཚོ་ས་བཅད་འདྲ་པོ་དེ་བྱས་ན་ཨ་ནི་འཆད་ཉན་བྱེད་ཡག་གི་སྔོན་ལ་ཡ་ཨ་ནི་གསུམ་སྔོན་ལ་འགྲོ་དགོས་ཀྱི་རེད། ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར་ཡ་དེ་གསུམ་འགྲོ་རྗེས་ཨ་ནི་ད་ཆོས་དངོས་དེ་ཨ་ནི་འཆད་ཉན་བྱེད་དགོས་ཀྱི་ཡོད་པ་ཡིན་པ་རེད། འོ་ཡིན་དུས་དེ་ལྟ་བུའི་ད་མཛད་པ་པོའི་ཆེ་བ་ཟེར་དེ་ཡ་དེ་ཨ་ནི། ད་གཅིག་བྱེད་དུས་མཛད་པ་པོའི་ཆེ་བ་རེད། གཉིས་བྱེད་དུས་འདི་ཨ་ནི་ང་རང་ཚོ་ཕ་གིའི་མཛད་པ་པོ་རང་དེ་ཨ་ནི་ང་རང་ཚོ་གི་ཕ་གིའི་བླ་མའི་བླ་མ་ཆགས་བསྡད་ཡོད་ཙང་ང་རང་ཚོ་ཆོས་འདི་དངོས་ཕ་གིའི་གང་ལས་འབྱུང་བའི་ཨ་ནི་བླ་མ་གཙོ་བོ་འདི་ད་བླ་མ་གཙོ་བོ་གཅིག་ཕ་གིའི་ཆགས་བསྡད་ཡོད་རེད། འོ་ཡིན་དུས་དེ་འདྲས་ཀྱི་སྒང་ནས་ད། བཤེས་གཉེན་བསྟེན་ཚུལ་གྱི་ཚོགས་བསགས་ཡག་གི་ཡོང་གི་རེད། འོ་ཡིན་དུས་ང་རང་ཚོ་མཛད་པ་པོའི་ཕ་གིའི་ཆེ་བ་འདི་ཨ་ནི་ཐོས་བསམ་བྱེད་མཁན་ལ་ཡ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྒོ་ནས་ཚོགས་བསགས་ཡག་འདི་ད་ཚོགས་བསགས་ཡག་གི་ནང་ལོགས་ནས་ཡང་དམིགས་བསལ་གྱི་ཕ་གིའི་ཚོགས་བསགས་ཡག་གི་ད་ཚོགས་རླབས་པོ་ཆེ་བསགས་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད་པ། འོ་ཡིན་དུས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན། ཨ་ནི་དེ་གི་སྒང་ནས། ཚོགས་བསགས་ཡག་གི་ནང་ལོགས་ནས་ད་ཚོགས་བསགས་ས་གི་ཞིང་མཆོག་ཏུ་གྱུར་པ་བླ་མ་ཡིན་ཟེར་ཡག་ནང་བཞིན་བྱས་བྱས་ད་ད་ལྟ་སྐབས་སུ་བབ་པ་ཇོ་བོ་རྗེ་གི་ཨ་ནི་རྣམ་ཐར་འདི་ཨ་ནི་ང་རང་ཚོས་ད་ད་ལྟ་ཆོས་འདི་བརྒྱུད་པའི་བརྒྱུད་ཡག་གི་ཨ་ནི་བླ་མའི་ནང་ལོགས་ནས་གཙོ་བོ་ཅིག་ཆགས་བསྡད་ཡོད་ཙང་ཨ་ནི་ཇོ་བོ་རྗེ་གི་རྣམ་ཐར་འདི་ཕ་གི་མཇལ་ཡག་དང་མཉམ་པོ་ཨ་ནི་ད་ཚོགས་བསགས་ས་གི་ཞིང་མཆོག་ཏུ་གྱུར་པ་བླ་མ་ལ་བརྟེན་ནས་ཨ་ནི་ཚོགས་བསགས་ཡག་ཨ་ནི་ང་རང་ཚོ་དུས་སྐབས་ཡོད་པ་ཡིན་པ་རེད། གོ་སྐབས་བཟང་པོ་ཅིག་ཡོད་པ་ཡིན་པ་རེད། འོ་ཡིན་དུས་དེ་འདྲས་ཀྱི་སྒང་ནས་ཨ་ནི་ཇོ་བོ་རྗེ་གི་རྣམ་ཐར་ཕ་གི་ཀློག་མཁན་ལ་ཡང་སེམས་ནང་ལོགས་ལ་ཕ་གི་ཇོ་བོ་རྗེ་ལ་ཡང་དད་པ་ཡང་སྐྱེ་གིན་སྐྱེ་གིན་བྱས་རྗེས་འོ་དེ་འདྲ་ཟེར་ནས་བྱེད་རོགས་གྱིས། འོ་དེ་ལ་ད་ཇོ་བོ་རྗེ་གིས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ད་ད་ལྟ་ཉམས་ལེན་ད་ཚང་མ་ཚུར་བསྒྲིལ་བ་ཡིན་ན་མདོ་སྔགས་ཐམས་ཅད་ཀྱི་ཉམས་ལེན་ཚུར་བསྒྲིལ་བ་ཡིན་ན་ཨ་ནི་རེད་བ། མདོ་སྔགས་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ཉམས་ལེན་ཚུར་བསྒྲིལ་བ་ཡིན་ན་ད་བསླབ་པ་གསུམ་གྱི་ནང་ལོགས་ལ་ཚུར་བསྒྲིལ་རྗེས་ཨ་ནི་ཕ་གི་བསྒྲིལ་རྒྱུ་ཡོད་པ་ཡིན་པ་རེད། འོ་ཡིན་དུས་ཨ་ནི་ད་དེ་འདྲས་སོང་ཙང་ཨ་ནི་ད་ལྟ་ཕ་གི་ཇོ་བོ་རྗེ་གི་ཨ་ནི་ཕ་གི་ཡོན་ཏན་ང་རང་ཚོ་ཕ་གི་དེ་ལ་རྟོགས་པའི་ཡོན་ཏན་མར་བསྡུས་ཡོང་དུས་ག་ལ་ཨ་ནི་ད་བསླབ་པ་གསུམ་གྱི་ནང་ལོགས་ལ་བསྒྲིལ་ཞིག་གསུངས་ཡོང་གི་འདུག་ད་ད་ལྟ་བསླབ་པ་གསུམ་གྱི་ནང་ལོགས་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ཨ་ནི་འགྲོ་ཚར་བ་ཡིན་པ་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་ལ་ཡ་དེ་ལ་ས། ད་ཏིང་ངེ་འཛིན་གྱི་བསླབ་པ་ལ་ཨ་ནི་ཐུན་མོང་བ་དང་ཨ་ནི་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་གྱི་བསླབ་པ། ད་ཐུན་མོང་བ་དེ་ལ་ཞི་གནས་ཀྱི་སྒོ་ནས་སེམས་ལས་སུ་རུང་བ་རྙེད་ཅིང་ཟེར། ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་གྱི་བསླབ་པ་ནི་བསྐྱེད་པའི་རིམ་ལ་ཤིན་ཏུ་བརྟན་པ་ལྔ་སྟེ། དེ་ཡང་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལོ་དྲུག་གམ་གསུམ་དུ་མཛད་ཅིང་། དེ་ཡི་ཚེ་དབུ་ཆེན་དུ་མཁའ་འགྲོ་མ་རྣམས་ཀྱིས་གླུ་བླངས་པར་གསན་ནས་ཐུགས་ལ་བཟུང་བ་ཡོད་དོ། ད་དོན་དག་མདོར་ན་ཨ་ནི། ད་ལྟ་ཕ་གི་སྔགས་ཀྱི་གནས་སྐབས་ཀྱི་ཞི་གནས་དང་ཨ་ནི་ཕར་ཕྱིན་ཐེག་པའི་དབང་དུ་བྱས་པའི་ཞི་གནས་གཉིས་དེ་འདྲ་གི་མ་རེད། ད་སྔགས་ཀྱི་དབང་དུ་བྱས་པའི་ཞི་གནས། ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཞི་གནས་རྙེད་པ་མ་ཟད་ཨ་ནི་སྔགས་ཀྱི་ཕ་གི་ཐེག་པའི་དབང་དུ་བྱས་ནས་ཞི་གནས་ཡང་རྙེད་པ་རེད་ཟེར་གོ། ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཞི་གནས་ཟེར་དེ་ཡ་དེ་ད་ང་རང་ཚོ་ད་ལྟ་འདི་ནང་ལོགས་ལ་ཡོང་བསྡད་ཡ་དེ་ལམ་རིམ་ཆེན་མོའི་ནང་ལོགས་ལ་ནི་གསུང་ཡག་གི་ཞི་གནས་དེ་བྱས། སྔགས་ཀྱི་ཐེག་པའི་སྐབས་སུ་ཞི་གནས་ཟེར་ནས་བཤད་བསྡད་ཡ་འདི། ཨ་ནི་སྔགས་རིམ་ཆེན་མོ་དང་ད་སྔགས་ཀྱི་ས་ལམ་དང་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་བསྐྱེད་རིམ་གྱི་གནས་སྐབས་ལ་ད་ཞི་གནས་ཀྱི་རྟོགས་པ་བརྟན་པོ་ཐོབ་ཟེར་ཡ་ཅིག་ཞི་གནས་ཀྱི་རྟོགས་པ་ཐོབ་ཡ་ཅིག་ཡོད་རེད། འོ་ཡིན་དུས་ཨ་ནི་འདི་གི་ད་གནས་སྟངས་དེ་གསུང་གི་ཡོད་རེད། འོ་ཡིན་དུས། ད་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཞི་གནས་ཟེར་བསྡད་ཡ་དེ་གཙོ་ཆེ་ཤོས། ཨ་ནི་སེམས་གནས་པའི་ཐབས་དགུ་ལ་བརྟེན་ནས། ཨ་ནི་མཐར། ཨ་ནི་ཕ་གིའི་དགུ་པ། ཨ་ནི་འདོད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་ཅིག་ཡོང་གི་འདུག་བ། ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་བསྡད་ཡ་ཅིག་ང་ཚོ་ནམ་རྒྱུན་ནང་ཉིད་དུ་འཇོག་པ། ད་ལྟ་མདོ་སྡེ་རྒྱན་གྱི་ནང་ལོགས་ལ། དམིགས་པ་ལ་ནི་སེམས་གཏད་ནས། དེ་རྒྱུན་རྣམ་པར་གཡེང་མེད་ཅིང་། རྣམ་གཡེང་མྱུར་དུ་རྟོགས་བྱས་ནས། དེ་ལ་ལ་ནི་བསླན་པར་བྱ། བློ་ལྡན་ཁོང་ན་ཁོང་ན་སེམས་ནི་ནང་དུ་འདུ་བ། དེ་ནི་ཡོན་ཏན་གསུམ་ནི་ཏིང་ངེ་འཛིན། དེ་ནི་འདི་ནི་མ་ད་དོན་དག་བསྟན་གྱི་ཡོད་རེད་པ། འོ་དེ་འདྲའི་བསྟན་ཡ་འདི་གི་ནང་ལོགས་ནས་ད་ཐ་མ་རྩེ་གཅིག་ཏུ་འཇོག་པ་ཟེར་འབྱུང་གི་འདུག་བ། ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། བསླན་ཏེ་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་འཇོག་པ་ཟེར་དེ་ཡ་དེ་འདྲའི་གི་དགུ་པ། ཨ་ནི་རྩེ་གཅིག་ཏུ་འཇོག་པ་ཟེར་དེ་ཡ་འདི་གི་ཨ་ནི་རྗེས་ལ་ཡ། ད་འདི་བྱུང་གི་ཡོད་ས་རེད། ད་ག་རེ་ཟེར་དགོས་རེད། ཐོག་མ་ཨ་ནི་སེམས་ཤིན་སྦྱངས་ཅིག་བྱུང་། ད་སེམས་ཤིན་སྦྱངས་འདི་གི་རྗེས་ལ་ཡ། སེམས་ཤིན་སྦྱངས་འདི་ཡིས་དྲངས་པའི་ལུས་ཤིན་སྦྱངས་ཅིག་བྱུང་། ལུས་ཤིན་སྦྱངས་འདི་གི་རྗེས་ལ་ལུས་ཤིན་སྦྱངས་ཀྱི་བདེ་བ་བྱུང་། ལུས་ཤིན་སྦྱངས་ཀྱི་བདེ་བ་འདི་གི་རྗེས་ལ་ཡ་ཨ་ནི་སེམས་ཤིན་སྦྱངས་ཀྱི་བདེ་བ་ཅིག་དྲན། ད་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཡིས་ཨ་ནི་ཟིན་པའི་ད་ཏིང་ངེ་འཛིན་ཅིག་བྱུང་ཡོང་དུས་ད་འདིའི་གནས་སྐབས་ལ་ཞི་གནས་ཐོབ་པ་གསུང་གི་ཡོད་རེད་པ། འོ་འདི་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཞི་གནས་ཟེར་ཡ་དེ་བྱས། ད་དེ་ནས་ཨ་ནི་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཞི་གནས་ལབ་བསྡད་ཡ་འདི་ད་དེ་ཙམ་མ་རེད། ཨ་ནི་ཁོ་ཕ་གིའི་དམིགས་པ་ལ་རྩེ་གཅིག་ཏུ་འཇོག་པ་དང་འདྲ་ཕ་གིའི་སེམས་ལས་སུ་རུང་བ་རྙེད་པ་དེ་ཙམ་མ་ཡིན་པ་བྱས་བྱས། ཨ་ནི་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་ག་ལ། ད་ཕར་ཕྱིན་ཐེག་ད་ལྟ་གསང་སྔགས་ཀྱི་དབང་དུ་བྱས་པའི་ཨ་ནི་ཞི་གནས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་དུས། ད་གསང་སྔགས་ཀྱི་གནས་སྐབས་ལ་ད་ལྟ་ལམ་ལ་ཨ་ནི་བསྐྱེད་རིམ་དང་རྫོགས་རིམ་ཟེར་ཡ་ཅིག་གཉིས་བཤད་ཀྱི་ཡོད་རེད་པ། འོ་ཡིན་དུས་ད་བསྐྱེད་རིམ་ཟེར་དེ་ཡ་དེ་བཤད་ཡོང་དུས་ཨ་ནི་ད་ཞི་གནས་ཀྱི་རྟོགས་པ་བསྐྱེད་རིམ་གྱི་ནང་ལོགས་ནས་ད་ཐོབ་དགོས་ཀྱི་ཡོད་རེད། ད་བསྐྱེད་རིམ་གྱི་ནང་ལོགས་ནས་ག་འདྲས་ཐོབ་དགོས་ཀྱི་ཡོད་རེད་ཟེར་དུས་ཨ་ནི་བསྐྱེད་རིམ་ལ་ང་ཚོ་ཕ་གིའི་རགས་པ་དྲན་པ་གཅིག་དང་དྲན་པ་གཅིག་པ་ཟེར་ཡ་གཅིག་དང་ཨ་ནི་ཕྲ་བ་རྟོག་པའི་རྣལ་འབྱོར་ཟེར་དེ་ཡ་གཅིག་གཉིས་ཡོང་གི་འདུག་བ། འོ་དེ་འདྲས་གཉིས་ཡོད་པའི་ནང་ལོགས་ནས་ད་ཐོག་མ་ཨ་ནི་ང་རང་ཚོ་སོ་སོ་ཕ་གིའི་རང་དང་ལྷ་གཅིག་ཏུ་དྲན་པའི་ཨ་ནི་དེ་འདྲས་ཀྱི་སྒང་ནས་ད་རགས་པ་དྲན་པ་གཅིག་པ། འོ་དེ་འདྲས་ཀྱི་ཨ་ནི་སོ་སོ་རང་ཉིད་ལྷ་བསྒོམ་པ། ཨ་ནི་ལྷ་གི་རྣམ་རོལ་ལ་ཕ་གི་ལྷང་ལྷང་ཕ་གི་དུས་གཅིག་ཕ་གི་མུ་མཐུད་ནས་འཆར་བསྡད་ཡ་འབྱུང་གི་རེད་པ། འོ་དེ་འདྲས་ཅིག་གི་རྣལ་འབྱོར་ཅིག་ལ་རགས་པ་དྲན་པ་གཅིག་པ་ཟེར་གྱི་རེད་པ། ད་འདིའི་གནས་སྐབས་ལ་ཞི་གནས་ཐོབ་རེད་ཟེར་གྱི་མ་རེད། ད་ཞི་གནས་འདི་ག་དུས་ཐོབ་འགྲོ་གི་རེད་ཟེར་དུས་ག་ལ། ཨ་ནི་སོ་སོ་ཕ་གི་ལྷ་བསྒོམ་པ་ཙམ་མ་ཡིན་པར་ཨ་ནི་སོ་སོའི་གི་ད་ལུས་ཀྱི་ནང་ལོགས་ཀྱི་ཨ་ནི་གནས་སོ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 ་ལ་ཕ་གི་ལྷ་བསྒོམ་ཡ་དང་། ཨ་ནི་དམིགས་བསལ་ཨ་ནི་ང་རང་ཚོ་རེད་བ། གསང་གནས་ཀྱི་ཟེར་དགོས་རེད་བ། ང་ཚོ་གསང་གནས་ཀྱི་ཕ་གི་ཨ་ནི་འོག་སྒོ་ལ་ཡ་ཐིག་ལེ་ཕྲ་མོ། ཨ་ནི་ཐིག་ལེ་ཕྲ་མོ་དེ་གི་ནང་དུ་རྟེན་དང་བརྟེན་པའི་དཀྱིལ་འཁོར་ཨ་ནི་ཆ་ཚང་བསྒོམ་བྱས། ད་དེ་འདྲས་བསྒོམ་པ་ལ་བརྟེན་ནས་ཨ་ནི་ཕ་གི་རྣམ་རྟོག་གི་རྒྱུ་བ་འགག་བྱས། ཨ་ནི་ད་སེམས་ཨ་ནི་རྩེ་གཅིག་ཏུ་གནས་པ་ཅིག་བྱུང་དགོས་ཟེར། འོ་ཡིན་དུས་ད་དེ་འདྲས་ཀྱི་ཨ་ནི་གནས་སྐབས་ལ་ཡ་ད་ཞི་གནས་ཐོབ་པ་ཟེར་ཡོད་ཟེར། ཡིན་དུས་རྩེ་གཅིག་ཏུ་གནས་ས་དེ་ལོགས་ཀ་རེད་འདུག་བ། རྩེ་གཅིག་ཏུ་གནས་ས་དེ་ཕ་གི་དང་པོ་ང་རང་ཚོ་རགས་པ་དྲན་པ་གཅིག་པ་ཟེར་ཡ། དེ་ནས་ཕ་གི་ཕྲ་བ་རྟོག་པའི་རྣལ་འབྱོར་གྱི་འོག་སྒོ་ཐིག་ལེ་ཕྲ་མོའི་ནང་དུ་རྟེན་དང་བརྟེན་པའི་དཀྱིལ་འཁོར་ཕ་གི་གསལ་པོ་བསྒོམ་བྱས། ཨ་ནི་དེ་ལ་ཡ་ཨ་ནི་མུ་མཐུད་ནས་ཨ་ནི་གནས་ཐུབ་མཁན་ཅིག་ད་ང་ཚོ་ནམ་རྒྱུན་ཡིན་ན་ཉིན་ཞག་ཕྲུགས་གཅིག་གི་དྲུག་ཆ་གཅིག་ཟེར་གྱི་རེད། ཆུ་ཚོད་4་རེད་པ་ད། འོ་དེ་འདྲས་ཅིག་ཨ་ནི་གནས་པ་ཡིན་ན་ད་གསང་སྔགས་ཀྱི་ཨ་ནི་དབང་དུ་བྱས་པའི་ད་ཞི་གནས་ཀྱི་རྟོགས་པ་ཐོབ་པ་རེད། སྦྱར་རྒྱུ་ཡིན་པ་རེད་ད། ད་དེ་ལ་བསྐྱེད་པའི་རིམ་པ་ལ་བརྟན་པ་ཐོབ་ཟེར་གྱི་འདུག་ཨ། བརྟན་པ་ཐོབ་ཟེར་ཡ་དེ་གི་བརྟན་པ་ཟེར་ཡ་ཚིག་དེ་གི་ཞི་གནས་ཀྱི་དོན་དག་བསྟན་ཡོང་གི་རེད། འོ་ཡིན་དུས་ད་དེ་འདྲས་ཀྱི་བརྟན་པོ་ཅིག་ག་འདྲས་རྙེད་པ་རེད་ལབ་དུས་ག་ལ། ད་རང་ཉིད་ལྷ་བསྒོམ་པ། རང་ཉིད་ལྷ་བསྒོམ་པ་གི་རགས་པ་དྲན་པ་གཅིག་པ་དེ་སྔོན་ལ་འགྲོ་ཚར་བ་བྱས། ད་དེ་ཙམ་མ་ཟད། ཨ་ནི་ ད་སོ་ག་རེ་ལབ་དགོས་རེད། ད་ལྟ་རགས་པ་དྲན་པ་གཅིག་པ་ལབ་བསྡད་ཡ་འདི་གི་ནང་ལོགས་ལ་ཡ་སོ་སོ་ལྷ་བསྒོམ་པ་དང་སོ་སོ་གི་རྟེན་གཞལ་ཡས་ཁང་བསྒོམ་པ་དང་ཨ་ནི་སོ་སོ་གི་མཐོང་ཚད་རེད་བ། གང་ཟག་གཞན་དག་དེ་ཚོ་གི་ལྷ་བསྒོམ་པ་དེ་ཚོ་ཚང་མ་རགས་པ་དྲན་པ་གཅིག་པའི་ནང་ལོགས་ལ་འགྲོ་གི་ཡོད་རེད་བ། ད་དེ་ཙམ་མ་ཟད། ཨ་ནི་སོ་སོའི་གི་ནང་གི་ཕུང་ཁམས་སྐྱེ་མཆེད་དེ་ཚོ་གི་ཕ་གི་ལྷ་བསྒོམ་ཡ་དང་ཨ་ནི་ཕ་གི་འོག་སྒོ་ཐིག་ལེ་ཕྲ་མོའི་ནང་ལོགས་སུ་ཨ་ནི་ཕ་གི་རྟེན་དང་བརྟེན་པའི་དཀྱིལ་འཁོར། ཕྱི་ཡི་ཕ་གི་སོ་སོ་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་མ་ཟད་ནང་གི་ཨ་ནི་འོག་སྒོ་ཐིག་ལེ་ཕྲ་མོའི་ནང་དུ་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་གྱི་དེ་འདྲས་ཀྱི་ད་རྟོགས་པ་ཕ་གི་བརྟན་པོ་ཐོབ་པ་ལ་བརྟེན་ནས་ཨ་ནི་ག་རེ་བྱུང་དགོས་རེད་ཟེར་དུས་ཨ་ནི་ཕ་གི་ཚང་མ་ཕ་གི་དག་སྣང་ཤུགས་ཆེན་པོ་དེ་གི་རྐྱེན་གྱིས་ཨ་ནི་ལྷ་དེ་ཚོ་སོ་སོ་ལ་ཤར་བའི་བཟོ་འདྲ་བྱེད་དགོས་རེད་ད། ཡིན་དུས་ཨ་ནི་ཨོ་རྒྱན་དུ་མཁའ་འགྲོ་མ་རྣམས་ཀྱིས་གླུ་བླངས་ནས་གསན་པ་ཐུགས་ལ་བཟུང་བ་ཡང་ཡོད་དོ་ཟེར་གྱི་འདུག་བ། ད་སོ་སོ་གི་འདི་ཕ་གི་དག་སྣང་གི་ཟེར་གྱི་རེད་བས། ད་དག་པའི་ཨ་ནི་སྣང་བ་དང་ཞེན་པ་དང་ང་རྒྱལ་འདི་གསུམ་པོ་འདི་ཚུར་བསྒོམ། མ་དག་པའི་ཐ་མལ་པའི་སྣང་བ་དང་ཞེན་པ་ང་རྒྱལ་དེ་ཚོ་ཕར་མེད་པ་བཟོ་དགོས་རེད་བ། ད་བསྐྱེད་རིམ་གྱི་གནས་སྐབས་འོ་ཡིན་དུས་ད་དེ་འདྲས་མེད་པ་བཟོས་རྗེས་ཨ་ནི་བསྒོམ་པ་ལ་བརྟེན་ནས་ཨ་ནི་དངོས་སུ་ཕ་གི་ལྷ་དེ་ཚོ་སོ་སོ་ལ་ཕ་གི་མཇལ་ཐུབ་ཡ་དང་། ཨ་ནི་ལྷ་དེ་ཚོ་གིས་ཕ་གི་སོ་སོ་ལ་རེད་བ་ཆོས་གསུངས་པ་དང་ཨ་ནི་དེ་འདྲས་མང་པོ་འབྱུང་གི་ཡོད་རེད་བ། འོ་དེ་འདྲས་བྱུང་ཡ་དེ་བསྐྱེད་རིམ་གྱི་རྟོགས་པ་ཐོབ་ནས་བསྐྱེད་རིམ་གྱི་ཕ་གི་ཞི་གནས་ཀྱི་རྟོགས་པ་དེ་ཐོབ་ནས་གཞི་ནས་ཡོང་གི་ཡོད་རེད་བ། འོ་དེ་ཡིན་ཙང་ད་དེ་ལ་དེ་ཚོ་ཡོང་ཡ་དེ་ཕར་གསུངས་ཡོང་གི་འདུག་བ། ཤིན་ཏུ་བརྟན་པ་ལྔ་སྟེ། དེ་ཡང་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལོ་དྲུག་གམ་གསུམ་དུ་མཛད་ཅིང་དེ་ཡི་ཚེ། ད་བསྐྱེད་རིམ་གྱི་རྟོགས་པ་དེ་བསྒོམ་པའི་གནས་སྐབས་ལ་ཡང་ཨ་ནི་རྟགས་ག་རེ་ག་འདྲ་བྱུང་ཡོད་རེད་ཟེར་དུས། ཨོ་རྒྱན་དུ་མཁའ་འགྲོ་མ་རྣམས་ཀྱིས་གླུ་བླངས་རྣམ་པ་གསན་ནས་ཐུགས་ལ་བཟུང་བ་ཡང་ཡོད་དོ། འོ་ཡིན་དུས་ལྷ་དེ་ཚོ་ཕ་གི་མཇལ་བྱས། ཨ་ནི་ལྷ་གི་གསུང་དེ་ཚོ་ཐོས་བྱས་འོ་དེ་འདྲ་ཨ་ནི་ཡོང་བ་ཡོང་རྒྱུ་ཡོད་རེད་པ། འོ་དེ་གསུང་གི་ཡོད་རེད། ད་འདི་གི་རྟགས་ག་རེ་བསྟན་གྱི་ཡོད་རེད། བསྐྱེད་རིམ་གྱི་ཕ་གི་རྟོགས་པ་བརྟན་པོ་དེ་ཐོབ་པའི་རྟགས་བསྟན་ཡོང་གི་འདུག་བ། ད་དེ་ནས་ཤེས་རབ་ཀྱི་བསླབ་པ་རེད་ཤག་ད། ད་ཤེས་རབ་ཀྱི་བསླབ་པ་དང་ལྡན་པ་ལ་ཡང་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་པའི་ནང་ནས་ད་ཐུན་མོང་བ་འདི་ཨ་ནི་ག་འདྲ་རེད་ཟེར་ན། ད་ལྷག་མཐོང་། ཞི་ལྷག་ཟུང་དུ་འབྲེལ་བའི་ལྷག་མཐོང་གི་ཏིང་ངེ་འཛིན་རྙེད་ཟེར་དེ་ཡ། ད་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ལྷག་མཐོང་ཟེར་དེ་ཡ་དེ་རེད། ད་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ལྷག་མཐོང་ཟེར་ཡ་དེ་ད་གིན་ཞི་གནས་འདི་དང་འདྲ་པོ་འདྲ་ཅིག་ཡོད་རེད་ད། ཞི་གནས་དང་པོ་འགྲོ་དགོས་ཀྱི་རེད་པ། དམིགས་པ་ལ་ནི་ག་རེ་ཟ་ད་ལྟ་འདི། ག་རེ་ཟ་ད་ལྟ། ད་ཚིག་འདི་དྲན་གྱི་མི་འདུག་ད་ལྟ་ང་རང་ཚོ་ཞི་གནས་དང་ལྷག་མཐོང་གཉིས་དེ་དང་པོ་ཞི་གནས་འགྲོ་དགོས་རེད་མ་གཏོགས་ཨ་ནི། སེམས་ཚུར་བསྡུ་ཡ། སེམས་ཀྱི་ང་རང་ཚོ་བསམ་བློའི་རྣོ་དེ་ཚུར་བསྡུས་བྱས་ཨ་ནི་བསྡུས་པ་ལ་བརྟེན་ནས་ཨ་ནི་རྣོ་ཚང་མ་གཅིག་ཏུ་སྒྲིལ་བའི་ཨ་ནི་ཤེས་རབ་ཀྱི་ནུས་པ་དེ་གྲུབ་ཡོང་གི་རེད་པ། ཨ་ནི་བསམ་བློ་ཕ་གིར་བཏང་བསྡད་ཡ་གི་སེམས་ཀྱི་བསམ་བློ་གི་རྣོ་དེ་ཕར་གྲམ་བསྡད་ན་ཨ་ནི་ལྷག་མཐོང་གི་ཕ་གིར་འགྲུབ་ཡ་ཡོད་མ་རེད། ཤེས་རབ་ཕ་གིར་ཁྱད་པར་ཅན་དེ་འགྲུབ་ཡ་ཡོད་མ་རེད། འོ་ཡིན་དུས་ཐོག་མ་ཏིང་ངེ་འཛིན་སྔོན་ལ་འགྲོ་དགོས་ཀྱི་རེད་པ། ག་རེ་ད་ལྟ་འདི་རེད་པ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། ཐོག་མར་ཞི་གནས་བཙལ་བྱ་ཟེར་ནས་གསུངས་ཡོང་གི་འདུག་ད་ལྟ་འདི་སྤྱོད་འཇུག་ནང་ལོགས་ལ་ཡིན་པ། ད་ལྟ་ལེའུ་བརྒྱད་པ་ཡིན་ས་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་ཟེར་ནས་གསུང་གི་ཡོད་པ་ནང་བཞིན་ད་ཞི་གནས་སྔོན་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདི་གི་རྗེས་ལ་ཞི་གནས་ལྷག་མཐོང་རེད། ད་ཞི་གནས་འདི་གི་ཡུལ་ལ་རྩེ་གཅིག་ཏུ་གནས་ཡག་དེ་གྲུབ་ཚར་བའི་རྗེས་ལ་ཡ། ད་རྩེ་གཅིག་ཏུ་གནས་ཡག་གི་ནུས་པ་འདི་ཕ་གི་ཤུགས་ཆེན་པོ་ག་རེ་ལབ་དགོས་རེད། ད་ཕུན་སུམ་ཚོགས་པ་ཞེ་པོ་ཅིག་གྲུབ་རེད་པ། ད་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་བསྡད་ཡག་གི་ད་དེ་འདྲས་ཀྱི་ཨ་ནི་ཏིང་ངེ་འཛིན་གྱི་ནུས་པ་ཅིག་གྲུབ་བསྡད་ཡོད་རེད། ད་དེ་འདྲས་ཀྱི་ཏིང་ངེ་འཛིན་འདི་གི་ཕ་གི་ཏིང་ངེ་འཛིན་དེ་ལས་མ་གཡོས་པའི་སྟེང་ནས། ཏིང་ངེ་འཛིན་དེ་ལས་མ་གཡོས་པའི་སྟེང་ནས་ཨ་ནི་ག་ལེ་དཔྱད་པ་བྱེད་ཡག་གི་ད་ཕ་གི་ག་རེ་ལབ་དགོས་རེད། དཔྱད་པ་བྱེད་ཡག་འགོ་བཙུགས་བྱས་ཨ་ནི་འདི་ལ་སྦྱོང་བརྡར་བྱས་བྱས། ད་དཔྱད་པ་བྱེད་ཡག་འགོ་བཙུགས་ནས་སྦྱོང་བརྡར་བྱས་ཡོང་དུས། ད་འདི་འདྲས་ཀྱི་དཔྱད་པ་བྱས་ཡོང་དུས་དང་པོ་དཀའ་ལས་ཡོད་ས་རེད། ད་འདི་འདྲས་ག་ལེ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 ་དཔྱད་པ་བྱས་པ་འདི་གི་ཨ་ནི་དཔྱད་པ་བྱེད་ཡག་གི་ནུས་པ་དེ་ཕ་གི་དཔྱད་པ་བྱེད་ཡག་གི་ནུས་པ་དེ་ཡར་འཕེལ། ཨ་ནི་དཔྱད་པ་བྱེད་དུས་ཀྱི་དཀའ་ལས་ཀྱི་མ་ཁག་པ་བྱས་བྱས་ཐོག་མར་སེམས་ཤིན་སྦྱངས་ཅིག་གྲུབ། ད་ད་ཅི་ཟེར་ཡ་དེ་འདྲ་བོ་རེད། སེམས་ཤིན་སྦྱངས། ལུས་ཤིན་སྦྱངས། ལུས་ཤིན་སྦྱངས་ཀྱི་བདེ་བ། སེམས་ཤིན་སྦྱངས་ཀྱི་བདེ་བ་ལབ་ཡ་ཅིག་ད་དེ་ཚོ་ད་ལྟ་འདི་བཞི་འདི་ཨ་ནི་དཔྱད་པ་བྱས་པ་ལས་གྲུབ་བསྡད་ཡ་ཅིག་རེད་མ་གཏོགས་སྔར་གྱི་ཏིང་ངེ་འཛིན་ལས་གྲུབ་བསྡད་ཡ་གི་འདི་མ་རེད། སྔར་གྱི་ཏིང་ངེ་འཛིན་ལས་གྲུབ་ཡ་དེ་ཁོ་ཞི་གནས་ཀྱི་སྐབས་ལ་འགྲོ་ཚར་བ། ད་ད་ལྟ་ཏིང་ངེ་འཛིན་དེ་ལས་མ་གཡོས་པའི་སྟེང་ནས་དཔྱད་པ་བྱས་ཡོང་དུས་དཔྱད་པ་བྱེད་དུས་ག་ལ་དེ་ལ་ ཨ་ནི་དཀའ་ལས་མ་ཁག་པ་བྱས་བྱས་སེམས་ཤིན་སྦྱངས། དེ་གིས་དྲངས་པའི་ལུས་ཤིན་སྦྱངས། དེ་གིས་དྲངས་པའི་ལུས་ཤིན་སྦྱངས་ཀྱི་བདེ་བ། དེ་གིས་དྲངས་པའི་སེམས་ཤིན་སྦྱངས་ཀྱི་བདེ་བ། དེ་གིས་ཨ་ནི་ཟིན་པ་ན་ཨ་ནི་དེ་ལ་ཡང་ང་ཚོ་ལྷག་མཐོང་ཟེར་གྱི་ཡོད་རེད། འོ་འདི་ཕར་ཕྱིན་ཐེག་པའི་དབང་དུ་བྱས་པའི་ལྷག་མཐོང་དེ་བྱེད། ད་དེ་ལ་ཨ་ནི་ད་གསང་སྔགས་ཀྱི་དབང་དུ་བྱས་ནས་ད་ཨ་ནི་ལྷག་མཐོང་འདི་ལ་ག་འདྲ་ཅིག་རེད། ད་ཤེས་རབ་ཁྱད་པར་ཤེས་རབ་ཀྱི་བསླབ་པ་འདི་ལ་ག་འདྲ་ཅིག་རེད་ཟེར་ན། རྫོགས་པའི་རིམ་པའི་ཏིང་ངེ་འཛིན་ཁྱད་པར་ཅན་རྙེད་པ་སྟེ། ལབ་དུས། སྤྱིར་བཏང་ང་རང་ཚོ་གསང་སྔགས་ཀྱི་དབང་དུ་བྱས་ནས་ལམ་ལ་ཡ་ཚོགས་ལམ་སྦྱོར་ལམ་ཨ་ནི་ད་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཡ་གི་ཡོང་གི་ཡོད་རེད། ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ཡོང་གི་ཡོད་རེད་པ། ད་ཡོང་དུས། ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཨ་ལས་དང་པོ་ང་ཚོ་བོད་ཀྱི་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་ཅིག་ལབ་པ་ཡིན་ན། ཚོགས་ལམ་ལབ་དུས་ག་ལ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེས། ད་ནི་འདི་གི་རྗེས་ལ་ཡ་ཨ་ནི། བོད་ཀྱི་ཐོས་བསམ་རྒྱ་ཆེན་པོ་བྱས། ཨ་ནི་ཚོགས་རྒྱ་ཆེན་པོ་བསགས། དེ་འདྲའི་ཅིག་གི་གནས་སྐབས་ལ་ཡང་ང་ཚོ་ཚོགས་ལམ་ཟེར་ལབ་པ་རེད། བོད་ཀྱི་ཕུན་སུམ་ད་མཐུན་རྐྱེན་ཚོགས་དགོས་ཡ་དེ་ཚོ་ཚང་མ་ཚུར་བོད་ཀྱི་ཚོགས་པ་བྱས་བྱས། ད་དེ་ནས་སྦྱོར་ལམ་ལབ་དུས་ག་ལ། ད་དེ་འདྲས་ཀྱི་མཐུན་རྐྱེན་ཚོགས་པ་དེ་ཚུར་ཚོགས་ཚར་བའི་རྗེས་ལ་ད་སོ་སོའི་ཨ་ནི་ཕར་ཕྱིན་དྲུག་གི་ནང་ལོགས་ནས་ད་གཙོ་བོ་འདི་ཤེས་རབ་ཀྱི་ཕར་ཕྱིན་ཨ་ནི་སྟོང་པ་ཉིད་སྒོམ་ཡ་དེ་ཡིན་པ་རེད། ད་སྟོང་པ་ཉིད་སྒོམ་ཡ་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་གཞི་ནས་ག་རེ་ཟེར་སྟོང་པ་ཉིད་སྒོམ་ཡ་དེ་ཡིན་པ་རེད། རྒྱུ་མཚན་ག་རེ་རེད་ལབ་དུས་ང་རང་ཚོ་བོད་ཀྱི་ཉོན་སྒྲིབ་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ལ་བོད་ཀྱི་སྤང་དགོས་ཀྱི་ཡོད་ཙང་ད་སྟོང་པ་ཉིད་གཙོ་བོ་བོད་ཀྱི་སྒོམ་ཅིག་བྱེད་དགོས་ཀྱི་རེད། འོ་ཡིན་དུས་དེ་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་སྐྱེ་དགོས་ཀྱི་རེད། ད་མངོན་སུམ་དུ་རྟོགས་པའི་བློ་འདི་སྐྱེ་བ་གི་ཆེད་དུ་སྦྱོར་བ་གྲ་སྒྲིག་བྱེད་བསྡད་པ་འདི་ལ་ཡ་ནི་ང་ཚོ་སྦྱོར་ལམ་ཟེར་གྱི་རེད། ད་སྦྱོར་ལམ་གྱི་གནས་སྐབས་ལ་ཨ་ནི་སྟོང་པ་ཉིད་ཨ་ནི་བི་གའི་མངོན་སུམ་དུ་རྟོགས་ཡ་ལ་གྲ་སྒྲིག་བྱེད་ཡ་གི་ནུས་པ་འདི་ག་འདྲ་ཅིག་བི་གའི་དགོས་ཀྱི་རེད་ལབ་དུས། ཚོགས་ལམ་གྱི་གནས་སྐབས་ལ་ཨ་ནི་སྟོང་པ་ཉིད་རྟོགས་པ་ཅིག་དགོས་ཀྱི་རེད། སྟོང་པ་ཉིད་རྟོགས་པ་ཙམ་མ་ཟད་ཨ་ནི་སྟོང་པ་ཉིད་བི་གའི་དམིགས་པའི་ཞི་གནས་ཅིག་ཐོབ་དགོས་ཀྱི་རེད། དེ་ཚོགས་ལམ་འབྲིང་པའི་ཚོགས་ལམ་ག་རེ་ཟེར་ཚོགས་ལམ་ཆེན་པོའི་གནས་སྐབས་ལ་དེ་འདྲ་ཞིག་ཐོབ་དགོས་ཀྱི་རེད། ད་དེ་ནས་ཨ་ནི་སྟོང་པ་ཉིད་བི་གའི་རྟོགས་པའི་ལྷག་མཐོང་འདི་སྐྱེ་ཡོང་དུས་ཨ་ནི་ང་ཚོ་སྦྱོར་ལམ་ལ་འཛུལ་རེད་ཟེར་གྱི་རེད། ད་སྦྱོར་ལམ་གྱི་གནས་སྐབས་ལ་ལྷག་མཐོང་འདི་ཡོད་དུས་ཨ་ནི་གཞི་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡག་གི་གྲ་སྒྲིག་དངོས་གནས་འདི་འདི་ནས་བྱེད་ཐུབ་ཀྱི་རེད། སྟོང་ཉིད་རྟོགས་པའི་ཞི་གནས་འདི་གིས་གྲ་སྒྲིག་དེ་ཙམ་བྱེད་ཐུབ་ཀྱི་མ་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་འདི་གིས་ཨ་ནི་གྲ་སྒྲིག་བྱེད་ཐུབ་ཀྱི་རེད། དེ་དུས་སྟོང་ཉིད་རྟོགས་པའི་ལྷག་མཐོང་ཨ་ལས་འདི་བར་དུ་ཅིག་བརྗོད་ན་འོ་ན། མཐོང་ལམ་ལ་དམིགས་ནས་ལྷག་མཐོང་སྐྱེས་པ་ཡིན་ན་དེ་ནས་དེ་ གཞི་ནས་སྦྱོར་ལམ་ལ་འཛུལ་བ་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་ཡོང་དུས་སྦྱོར་ལམ་ལ་འཛུལ་བ་རེད་པ། ད་སྦྱོར་ལམ་ལ་འཛུལ་བ་རེད་ལབ་དུས་སྟོང་ཉིད་མངོན་སུམ་དུ་རྟོགས་ཡ་ལ་གྲ་སྒྲིག་བྱེད་ཡ་གི་ནུས་པ་དེ་དེ་དུས་ཐོབ་རེད་ད། སྦྱོར་བ་ལབ་ན་གྲ་སྒྲིག་རེད་པ། འོ་ཡིན་དུས་ད་སྟོང་པ་ཉིད་རྟོགས་པའི་ཨ་ནི་ལྷག་མཐོང་འདི་ཐོབ་ཡོང་དུས་ག་ལ་གཞི་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡ་གི་བི་གའི་གྲ་སྒྲིག་བྱེད་ཐུབ་ཡ་འདི་ག་འདྲ་ཟེར་ནས་གྲ་སྒྲིག་བྱེད་ཐུབ་ཀྱི་རེད་ལབ་དུས་སྟོང་པ་ཉིད་རྟོགས་པའི་ལྷག་མཐོང་འདི་གིས་ཨ་ནི་གཞི་ནས་ད་ཁོས་ཀྱི་བི་གའི་སྟོང་པ་ཉིད་དང་བི་གའི་ཡུལ་ཅན་གཉིས་ཡུལ་སྟོང་པ་ཉིད་དང་ཡུལ་ཅན་བི་གའི་ཤེས་པ་བི་གའི་རྟོགས་མཁན་གྱི་བློ་འདི་གཉིས་ཀྱི་བར་གྱི་ཨ་ནི་དོན་སྤྱི་དང་དེ་འདྲས་ཀྱི་ཞེན་པ་དེ་འདྲས་ཡོད་རེད་བ། བདེན་སྣང་གི་ཞེན་པ་དེ་འདྲས། དེ་ཚོ་ཕར་ཆུང་རུ་བཏང་ཡག་གི་ཨ་ནི་མགོ་འདི་ད་སྟོང་ཉིད་རྟོགས་པའི་ལྷག་མཐོང་འདི་ཡོད་དུས་ག་ལ་གཞི་ནས་མགོ་བཙུགས་དགོས་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་འདི་ཡོད་དུས་ཨ་ནི་འདི་མེད་པ་ད་འདི་བི་གའི་ཆུང་རུ་བཏང་ཡག་གི་བི་གའི་བཏང་ཐུབ་ཡག་གི་ད་ནུས་པ་དེ་ནི་འགོ་བཙུགས་ད། འོ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཨ་ནི་ལྷག་མཐོང་འདི་ལ་བརྟེན་ནས་ད་ང་ཚོ་འདི་ཤེས་ཀྱི་འདུག་པ། སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱི་གནས་སྐབས་ལ་ཨ་ནི་བི་གའི་ང་རང་ཚོ་བདེན་འཛིན་གྱི་བློ་གི་ཤུགས་འདི་ཕར་ག་ལེ་ག་ལེ་ཏོག་ཙམ་མེད་པ་བཟོ་ཡག་གི་ནུས་པ་ཞིག་ཐོབ་དགོས་ཀྱི་རེད། ད་བདེན་འཛིན་གྱི་བློ་འདི་ལ་ང་རང་ཚོ་རིགས་འདྲ་ཅིག་ཕྱེ་བ་ཡིན་ན་གཉིས་འདྲ་ཅིག་ཕྱེ་བྱས། གཟུང་བ་ཡུལ་གྱི་སྟེང་དུ་ཨ་ནི་འཛིན་པ་བདེན་པར་གྲུབ་པ་འཛིན་ཡག་གི་ཨ་ནི་བློ་གཅིག་དང་། ཨ་ནི་འཛིན་པ་ཡུལ་ཅན། འཛིན་པ་ང་རང་ཚོ་ལོངས་སྤྱོད་པ་པོ་ཨ་ནི་འཛིན་པ་ཡུལ་ཅན་གྱི་སྟེང་དུ་ཨ་ནི་བདེན་པར་གྲུབ་པ་འཛིན་བསྡད་ཡག་གི་བློ་འདྲ་བོ་གཉིས་ཕྱེ་བྱས། ད་འདི་གཉིས་འདི་ལ་ཨ་ནི་ཕར་ ཁོ་གི་ཤུགས་དེ་མར་ཏོག་ཙམ་ཆུང་རུ་བཏང་ཡག་གི་ག་རེ་ཟེར་དགོས་རེད། ནུས་པ་འདི་སྟོང་ཉིད་རྟོགས་པའི་ལྷག་མཐོང་གི་སྐབས་ནས་གཞི་ནས་འགོ་བཙུགས་དགོས་རེད། ཡིན་དུས་ད་འདི་གཉིས་ཕར་ཤུགས་ཆུང་རུ་བཏང་ཡག་ལ་ཡ་ཨ་ནི་ཁོ་གཉིས་ཏོག་ཙམ་ཕྲ་རགས་ཡོད་རེད། ཐོག་མ་ཡུལ་དུ་ཨ་ནི་བདེན་པ་ཡུལ་གྱི་སྟེང་དུ་ང་རང་ཚོ་བདེན་པར་གྲུབ་པ་འཛིན་བསྡད་ཡ་དེ་ཏོག་ཙམ་ཤུགས་ཆུང་རུ་བཏང་ཡ་དེ་ལས་སླ་བ་བྱས། ཡུལ་ཅན་འཛིན་པ་ལོངས་སྤྱོད་པ་པོ་འདི་གི་སྟེང་དུ་ཨ་ནི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་འདི་མར་ཕ་གི་ཁོ་མངོན་གྱུར་བ་གི་ཁོ་མངོན་གྱུར་བ་ཨ་ནི་མར་འཇོམས་ཡག་གི་ནུས་པ་འདི་ཏོག་ཙམ་ཁག་པ་བྱས་བྱས། འོ་ཡིན་དུས་ཨ་ནི་སྦྱོར་ལམ་དང་པོ་གཉིས་ཀྱི་གནས་སྐབས་ལ་ཡ་ཡུལ་གྱི་སྟེང་དུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་མངོན་གྱུར་བ་ཨ་ནི་འཇོམས་ཡག་གི་ཕ་གི་ད་ལས་ཀ་རེ་དེ་བྱེད་དགོས་པ་རེད། མངོན་གྱུར་བ་ཙམ་འཇོམས་རེད་མ་གཏོགས་ཡང་ཁོ་རང་རྦད་མེད་པ་བཟོ་དགོས་མ་རེད་བ། མངོན་གྱུར་བ་ཙམ་འཇོམས་ཡག་དེ་བྱེད། ཨ་ནི་ལྷག་མ་ཕ་གི་བཟོད་པ་དང་ཆོས་མཆོག་གཉིས་ཀྱི་གནས་སྐབས་སུ་ཨ་ནི་ད་ལྟ་འཛིན་པ་ལོངས་སྤྱོད་པ་པོ་ཡུལ་ཅན་དེ་གི་སྟེང་དུ་ཨ་ནི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་མངོན་གྱུར་བ་དེ་ཨ་ནི་ཕར་འཇོམས་ཡག་གི་ཕ་གི་ལས་ཀ་དེ་བྱེད། ད་དེ་འདྲས་དེ་བྱེད་པ་དང་མཉམ་པོ་ལ་དེ་འདྲས་དེ་བྱེད་པ་རེད་ཟེར་ང་རང་ཚོ་ད་ལྟ་འདི་ནང་ལ་ཡོང་གི་འདུག་བ། མངོན་རྟོགས་རྒྱན་གྱི་ནང་ལོགས་ལ་གསུང་གི་འདུག་བ། འོ་འདི་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས་ད་འདི་གི་ཕ་གི་སྦྱོར་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡག་གི་གྲ་སྒྲིག་བྱེད་ཀྱི་རེད་ཟེར་གི་ཡོད་རེད། ད་དོན་དག་འདི་གི། ད་དེ་ལ། ད་ལྟ་བདེན་འཛིན་གྱི་རིགས་གཉིས་འདི་མངོན་གྱུར་བ་ཕ་གི་མར་ཤུགས་ཆུང་རུ་བཏང་ཡ་དེ་གི་དེ་ལ་བརྟེན་ནས་ག་རེ་བྱུང་གི་ཡོད་རེད་ལབ་དུས་དེ་ལ་བརྟེན་ནས་ཨ་ནི་ད་ལྟ་སྟོང་ཉིད་རྟོགས་པའི་ལྷག་མཐོང་ཁོས་ཀྱི་ཨ་ནི་ཡུལ་སྟོང་པ་ཉིད་རྟོགས་ཡོང་དུས་ག་ལ་ཨ་ནི་བག་ཚ་ལགས་ལ་བདེན་སྣང་གི་ཞེན་པ་འདི་ཨ་ནི་ག་ལེ་ག་ལེ་མེད་པ་བཟོ་གི་ཡོད་རེད། ད་བག་ཚ་ལགས་ལ་བདེན་སྣང་གི་ཞེན་པ་འདི་ཕར་མེད་པ་བཟོས་པ་དང་མཉམ་པོ་ལ་ཡ་དོན་སྤྱི་དེ་མེད་པ་བཟོ་གི་ཡོད་རེད། དོན་སྤྱི་དེ་བདེན་སྣང་གི་ཞེན་པའི་དབང་གིས་དོན་སྤྱི་ཡོང་གི་ཡོད་རེད་པ། ཡིན་དུས་བདེན་སྣང་གི་ཞེན་པ་བདེན་སྣང་གི་མེད་པ་བཟོས་པ་དང་མཉམ་པོ་ལ་ཡ་ཨ་ནི་དོན་སྤྱི་དེ་མེད་པ་ཆགས་ཀྱི་ཡོད་རེད། དོན་སྤྱི་དེ་བདེན་སྣང་གི་རྐྱེན་གྱིས་ཡོང་གི་ཡོད་རེད། དོན་སྤྱི་ལབ་བསྡད་ཡ་དེ་ག་རེ་རེད་ལབ་དུས་དོན་སྤྱི་ལབ་བསྡད་ཡ་དེ་གཙོ་བོ་འདི་རེད་པ། ཡུལ་ཁོ་རང་གི་གནས་ཚུལ་འདི་ཕ་གི་ཇི་ལྟ་བ་བཞིན་དུ་ང་རང་ཚོས་བསམ་བློ་མ་བཏང་བ་བྱེད་ཆོག་སོ་སོའི་བསམ་བློ་དེ་གལ་ཆེན་པོ་བྱེད་བྱས། སོ་སོའི་གི་བསམ་བློ་གི་བཏང་སྟངས་དེ་གལ་ཆེན་པོ་བྱེད་ཆོག་སོ་སོའི་བསམ་བློ་གི་སྣང་བ་འདི་ཨ་ནི་ཡུལ་གྱི་སྟེང་ལ་ཕར་བཀབ་བྱས། ཨ་ནི་ལྟ་སྟངས་འདི་ད་དོན་སྤྱི་རེད་པ། འོ་ཡིན་དུས་ད་སོ་སོའི་བསམ་བློ་དེ་ཡུལ་གྱི་སྟེང་དུ་ཕར་བཀབ་ཡ་དེ་ག་རེ་བྱས་ནས་སོ་སོའི་བསམ་བློ་དེ་གལ་ཆེན་པོ་བྱེད་ཀྱི་ཡོང་གི་འདུག་བ། སོ་སོའི་བསམ་བློ་གལ་ཆེན་པོ་ཡོང་ཡ་དེ་སོ་སོའི་བསམ་བློ་དེ་ཕ་གི་ཁོ་གཙོ་བོ་ཡིན་པ། ཁོ་ཕ་གི་གཞན་ལ་མ་ལྟོས་པ་འདྲ་བོ། འོ་དེ་འདྲས་ཀྱི་ཨ་ནི་བདེན་པར་གྲུབ་པ་འཛིན་པ་དེ་གི་དབང་གིས་ཨ་ནི་ང་ཚོའི་རྒྱུད་ལ་ཡ་ཨ་ནི་དོན་སྤྱི་ཡོང་གི་ཡོད་རེད། ཡིན་ཙང་ད་དོན་སྤྱི་དེ་དང་བདེན་སྣང་དེ་འབྲེལ་བ་འདུག་བ། ཡིན་དུས་ད་བདེན་སྣང་དེ་ཕ་གི་ཡུལ་དང་ཡུལ་ཅན་གྱི་བར་ལ་བདེན་སྣང་དེ་མེད་པ་བཟོས་པ་དང་མཉམ་པོ་དོན་སྤྱི་དེ་མེད་པ་བཟོས་བྱས་ཨ་ནི་མཐར་ཨ་ནི་སྟོང་པ་ཉིད་ཕ་གི་དང་ཡུལ་སྟོང་པ་ཉིད་དང་ཡུལ་ཅན་སྟོང་ཉིད་རྟོགས་པའི་ལྷག་མཐོང་གཉིས་ཀྱི་བར་ལ་ཡ་ཨ་ནི་བར་དུ་ཆོད་མཁན་གྱི་ད་སྟོང་ཕ་གི་གལ་མེད་པ་བྱས་བྱས་ཨ་ནི་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་བྱས། ཨ་ནི་ཡུལ་ཕ་གི་རྗེན་པ། ཡུལ་ཕ་གི་ཇི་ལྟ་བ་ནང་བཞིན་ཨ་ནི་ཡུལ་ཅན་གྱི་བསམ་བློ་བཏང་པ་དེ་དང་ཡུལ་གྱི་གནས་སྟངས་དེ་གཉིས་ཕ་གི་ཆུ་ལ་ཆུ་བཞག་པ་ནང་བཞིན། ཆུ་ལ་ཆུ་བཞག་པ་ལབ་ན་ཆུ་ནང་ལོགས་ལ་ཆུ་བླུགས་ན་ཨ་ནི་གཅིག་པ་གཅིག་རྐྱང་རེད་འགྲོ་གི་རེད་པ། ཕ་གི་དབྱེ་བ་འདྲ་བོ་ཕྱེ་ཡ་མེད་པ་ཆགས་འགྲོ་གི་རེད་པ། དེ་ནང་བཞིན་ང་རང་ཚོ་ཨ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་འདི་ཕ་གི་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོང་དུས་ག་རེ་ཆགས་ཀྱི་ཡོད་རེད་ལབ་དུས། ཡུལ་གྱི་སྟོང་པ་ཉིད་ཀྱི་གནས་སྟངས་དེ་དང་ཡུལ་ཅན་ཕ་གི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ། ཁོ་གཉིས་ཀྱི། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་ཁོ་གི་བསམ་བློ་བཏང་སྟངས་དེ་ཁོའི་སྣང་སྟངས་དེ་དང་ཡུལ་སྟོང་པ་ཉིད་ཀྱི་གནས་སྟངས་དེ་གཉིས་ཀྱི་བར་ལ་ཡ་ཨ་ནི་ཁྱད་པར་འདྲ་བོ་ཕ་གི་ཕྲན་བུ་ཙམ་གྱིས་མེད་པ་བྱས་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ན་ཨ་ནི་ང་ཚོ་ཆུ་ལ་ཆུ་བཞག་པ་ནང་བཞིན་ཟེར་གྱི་ཡོད་རེད། འོ་ཡིན་དུས་དེ་འདྲས་ཀྱི་གནས་སྐབས་ལ་ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ཟེར་གྱི་ཡོད་རེད་ད། ཇི་ལྟ་བ་བཞིན་དུ་ཟེར་དུས་ང་ཚོ་ཇི་ལྟ་བ་བཞིན་དུ་རྟོགས་པ། འོ་ཇི་ལྟ་བ་བཞིན་དུ་རྟོགས་པ་ལབ་དུས་གཅིག་པ་གཅིག་རྐྱང་ཟེར་གྱི་ཡོད་རེད་བ། ད་དེ་འདྲས་ཀྱི་ཨ་ནི་ཡུལ་སྟོང་པ་ཉིད་འདི་ད་མངོན་སུམ་དུ་རྟོགས་ཡོང་དུས་ག་ལ། ད་གསལ་པོ་ཞེ་པོ་ཅིག་ཨ་ནི་ད་ཤེས་པ་རེད་པ། ད་གསལ་པོ་ཞེ་པོ་ཅིག་ཤེས་པ་ཡིན་དུས་ཨ་ནི་ང་རང་ཚོ་ཕ་གི་དེ་གི་གནས་སྐབས་ལ་སྤང་ཡག་གི་བློ་ཅིག་སྤང་ཡག་གི་སྤང་བྱ་ཅིག་ཡོང་གི་ཡོད་རེད། སྤང་ཡག་གི་སྤང་བྱ་དེ་ག་འདྲ་ཅིག་ཡོང་གི་ཡོད་རེད་ལབ་དུས། ང་རང་ཚོས་གསལ་པོ་ཧ་མ་གོ་བ་བྱས་བྱས། ཨ་ནི་ག་རེ་ལབ་དགོས་རེད། གསལ་པོ་ཧ་མ་གོ་བ་བྱས། ཧ་མ་གོ་བ་ཙམ་མ་ཟད། ཨ་ནི་འདི་ཚོ་རྒྱུ་མཚན་བྱས་བྱས། མ་རིག་པ་འདི་ཚོ་རྒྱུ་མཚན་བྱས་བྱས། འདི་རེད་ལབ་ནས་མ་རིག་པ་འདི་ལ་ག་རེ་ལབ་དགོས་རེད། མ་རིག་པ་འདི་ལ་རྒྱབ་སྐྱོར་བྱེད་ཅིག་ཟེར་གྱི་འདུག་མ་རིག་པ་དེ་ཚོ་ལ་སོ་སོས་ཧ་མ་གོ་བ་དེ་ཙམ་མ་ཟད་དེ་འདྲས་ཀྱི་མ་རིག་པ་འདི་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཁོ་ཡིན་པའི་རྒྱུ་མཚན་འདྲ་བོ་བཤད་བྱས། ཁོ་རེད་ད། རེད་དེ། དཔེར་ན་བདེན་པ་གྲུབ་པ་རེད་ད། ཡིན་པའི་རྒྱུ་མཚན་ག་རེ་ག་རེ་རེད་ཟེར་དེ་འདྲས་ཟེར་ནས་རྒྱབ་སྐྱོར་བྱས་བྱས། ཨ་ནི་བསམ་བློ་བཏང་མཁན་བློ་ཅིག་ཡོད་རེད་པ། དེ་འདྲས་དེ། དེ་འདྲས་ཀྱི་སྤང་བྱ་ཅིག་ཡོད་རེད། དེ་འདྲས་ཀྱི་སྤང་བྱ་དེ་ལ་ང་ཚོ་སྤང་བྱ་ཀུན་བཏགས་ཟེར་གྱི་ཡོད་རེད། རེད་བ། ཁོ་ཕ་གིའི་སོ་སོའི་རྒྱུད་ལ་ཉོན་མོངས་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་སྐྱེ་ཡོང་དུས་ག་ལ་ཁོ་ཕ་གིའི་ངང་ངང་ཤུགས་ཤུགས་ཀྱིས་སྐྱེས་པ་ཙམ་མ་ཟད་ཁོ་ལ་ང་ཚོའི་རྒྱབ་ལོགས་ལ་ཕ་གིའི་རྒྱུ་མཚན་འདྲ་བོ་ཅིག་ཁོ་ཡིན་པའི་ཨ་ནི་རྒྱབ་སྐྱོར་རྒྱུ་མཚན་འདྲ་བོ་ཅིག་ཨ་ནི་སྒང་ནས་ད་ཉོན་མོངས་སྐྱེ་བསྡད་ཡག་གི་རིགས་ཅིག་ཡོད་རེད། དེ་འདྲས་ཀྱི་ཉོན་མོངས་དེ་ང་ཚོ་ཀུན་བཏགས་ཟེར་གྱི་ཡོད་རེད། ད་དེ་འདྲས་ཀྱི་རྒྱབ་སྐྱོར་རྒྱབ་ལོགས་ལ་རྒྱུ་མཚན་འདྲ་བོ་ཡོད་དེ་ངན་དེ་བྱེད་མཁན་བྱས་ནས་སྐྱེ་བསྡད་པའི་ཉོན་མོངས་དེ་ཚོ་ད་དེའི་གནས་སྐབས་ལ་སྤང་འགྲོ་གི་ཡོད་རེད། ག་རེ་བྱས་ནས་སྤང་འགྲོ་གི་ཡོད་རེད་ལབ་དུས་ཁོས་ད་མིན་པ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་རེད་བ། ད་ད་ལྟ་དེ་ལ་ཁོས་མ་ཡིན་བཞིན་དུ་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་རྒྱབ་སྐྱོར་བྱེད་ཡ་འདི་ང་ཚོ་བྱས་པ་ལ་བརྟེན་ནས་བྱུང་བའི་ཉོན་མོངས་དེ་ག་རེ་བྱས་ནས་སྤང་ཐུབ་ཀྱི་ཡོད་རེད་ལབ་དུས་ད་མ་ཡིན་པ་དེ་གསལ་པོ་ཞེ་པོ་ཧ་གོ་བྱས། མངོན་སུམ་དུ་རྟོགས་པ་ཡིན་དུས་མ་ཡིན་ཁོ་ཕ་གིའི་གནས་སྟངས་དེ་ཕ་གིའི་ཕྱིན་ཅི་ལོག་ཡིན་པ་དེ་མངོན་སུམ་དུ་རྟོགས་ཡིན་དུས་ཨ་ནི། དེ་འདྲའི་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་སྐྱེས་བཞག་པའི་རྒྱུ་མཚན་ལ་བརྟེན་ནས་སྐྱེས་བཞག་པའི་ཨ་ནི་ཉོན་མོངས་དེ་ཚོ་གི་རིགས་རེད་བ། གྲུབ་མཐའམ་རྒྱུ་མཚན་ལ་བརྟེན་ནས་སྐྱེས་བཞག་པའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རིགས་དེ་ཚོ་ཚང་མ་དེའི་གནས་སྐབས་ལ་སྤང་འགྲོ་གི་རེད་ཟེར་བ་ཡིན་དུས་མཐོང་ལམ་གྱི་གནས་སྐབས་ལ་ད་སྤང་ཡ་ཕ་གིའི་སྤང་བྱ་ཅིག་འགོ་བཙུགས་ཡོང་གི་འདུག་བ། ད་དེ་ནས་ཨ་ནི་མངོན་སུམ་དུ་རྟོགས་པ་མཐོང་ལམ་དེ་གི་གནས་སྐབས་ལ་མཐོང་སྤང་དེ་སྤང་། ཀུན་བཏགས་ཀྱི་རིགས་དེ་སྤང་། དེ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དེ་གི་ད་ཕ་གིའི་རྟོགས་པ་དེ་ཕ་གིའི་རྟོགས་པ་དེ་ཙམ་གྱིས་སྤང་མ་ཐུབ་པ་བྱས་བྱས། ཡང་སྤང་བྱ་གཅིག་རེ་ཡོད་རེད། དེ་ཚོ་སྤང་བྱ་དེ་ག་རེ་རེད། ང་ཚོ་སྤང་བྱ་དེ་ཚོ་གི་རིགས་དེ་ལ་ལྷན་སྐྱེས་ཟེར་གོ། སྤང་བྱ་དེ་ཚོ་རྒྱུ་མཚན་གང་ཡང་ཡོད་མ་རེད། དཔེ་འདྲ་ཅིག་ཆ་བཞག་ན་ང་རང་ཚོ་འདུག་ཨ། ང་རང་ཚོ་རྒྱུད་ལ་ཕ་གིའི་ཉོན་མོངས་དེ་ཚོ་ཁ་ཤས་ལ་རྒྱུ་མཚན་གང་ཡང་དགོས་ཀྱི་མི་འདུག་ཨ། སེམས་ནང་ལོགས་ལ། དཔེར་ན་ང་བདག་ཏུ་གྲུབ་པ་འཛིན་གྱི་ཡོད་ན་ང་རང་རྐྱ་སོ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 ་ཕ་གིའི་ང་ལབ་བསྡད་ཡ་བདེན་པར་གྲུབ་པ་འཛིན་བསྡད་ཡ་དེ་རྒྱུ་མཚན་གང་ཡང་ཡོད་རེད་པ་ལ་རྒྱུ་མཚན་གང་ཡང་མེད་ཅེས་འཛིན་གྱི་འདུག་ཨ། ཡིན་དུས་རྒྱུ་མཚན་མེད་པ་བྱས་བྱས་ཨ་ནི་ངང་ངང་ཤུགས་ཤུགས་ཕ་གིའི་ལྷན་སྐྱེས་ལ་ཕ་གིའི་འཆར་བསྡད་ཡ་གི་དེ་འདྲས་ཀྱི་རིགས་དེ་ཚོ་ད་མེད་པ་ག་འདྲས་བཟོ་དགོས་ལབ་ན། ད་ལྷན་སྐྱེས་ཀྱི་རིགས་དེ་ཚོ་ཁོ་རང་ཚོ་གོམས་ནས་སླེབས་བཞག་ཆོག་ཅིག་རེད། རྒྱུ་མཚན་ཡོད་མ་རེད། གོམས་ནས་སླེབས་བཞག་ཆོག་ཅིག་རེད། ད་ང་རང་ཚོ་ཁོ་ཕར་མེད་པ་བཟོ་དུས་ཀྱི་ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གོམས་ནས་མེད་པ་བཟོ་དགོས་རེད་མ་གཏོགས་ཅིག་གིས་མ་གོམས་པ་བྱས་བྱས་ཧ་གོ་བ་ཙམ་གྱིས་མེད་པ་བཟོ་ཡ་ཡོད་མ་རེད། ཡིན་དུས་གོམས་ནས་མེད་པ་བཟོ་དགོས་ཀྱི་ཡོད་ཙང་སྒོམ་ལབ་ཡ་དེ་སླེབས་རེད། ད་སྒོམ་ལམ་ལབ་བསྡད་ཡ་དེ། གཅིག་འདི་ལ་མཐོང་ལམ་ལབ་ཀྱི་འདུག་བ། མཐོང་པ་ཙམ་གྱིས་འགྲིག་བསྡད་ཀྱི་ཡོད་རེད་བ། ད་གཅིག་འདི་གིས་སྟོང་པ་ཉིད་ཕ་གིའི་མཐོང་པ་དེ་ཙམ་ལ་མ་བཞག་པ་བྱས་བྱས་ཁོ་མུ་མཐུད་ནས་ཨ་ནི་གོམས་བྱས་བྱས་སོ་སོས་གོམས་བྱས་བྱས་གོམས་གོམས་གོམས་བྱས་ནས་ཨ་ནི་མི་མཐུན་ཕྱོགས་གོམས་པ་ལ་བརྟེན་ནས་སྐྱེས་བཞག་པ་ཕ་གིའི་གོམས་གཤིས་ཀྱི་དབང་གིས། གོམས་པའི་དབང་གིས་བྱུང་བསྡད་པའི་ཨ་ནི་ཉོན་མོངས་དེ་ཚོ་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རིགས་དེ་ཚོ་ཨ་ནི་ཚུར་ཕྱོགས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གིས་གོམས་པ་བྱས་བྱས་ཨ་ནི་དེ་ལ་བརྟེན་ནས་ཨ་ནི་གཅིག་པོ་འདི་སྤང་བྱ་གི་རིགས་དེ་ཚོ་ཨ་ནི་ད་སྤངས་བྱས་ཨ་ནི་མཐར་མི་སློབ་ལམ་ཐོབ་འགྲོ་རྒྱུ་ཡིན་པ་རེད་བ། ད་ཕལ་ཆེར་དུས་ཚོད་ཟིན་ཤག་ན། ཨ་ནི་ད་ཚིག་གཅིག་ཅིག་ལབ་མེད་འགྲོ་ན། ད་ད་ལྟ་ངས་རྡོག་རྡོག་བཤད་ཡ་འདི་འདི་ནང་ལོགས་ལ་ག་རེ་ལབ་དགོས་ལབ་དུས། ཕར་ཕྱིན་ཐེག་པའི་སྐབས་སུ་སྦྱོར་ལམ་ཐོབ་ཡ་འདི་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་ཅིག་ཐོབ་ནས་བཞག་དགོས་ཀྱི་འདུག་བ། འདི་ང་ཚོ་ཧ་གོ་བ་བྱེད། ད་འདི་གི་རིགས་པ་འདི་ཕར་འཁྱེར་བྱས། ཕ་གིའི་གསང་སྔགས་ཀྱི་གནས་སྐབས་ལ། གསང་སྔགས་ཀྱི་གནས་སྐབས་ལ་གི་རླུང་སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་ནས་ཨ་ནི་ཐ་མ་ཕ་གིའི་འོད་གསལ་འདི་བེད་སྤྱོད་བྱས་བྱས། འོད་གསལ་འདི་ཤེས་པ་ཕྲ་མོ་འདི་བེད་སྤྱོད་བྱེད་ཡག་གི་ཨ་ནི་ནུས་པ་འདི་རྫོགས་རིམ་གྱི་རྟོགས་པ་འདི་ཐོབ་ཡོང་དུས་གཞི་ནས་ཨ་ནི་ཕར་ཕྱིན་ཐེག་པའི་གསང་སྔགས་ཀྱི་ཐེག་པའི་དབང་དུ་བྱས་ནས་སྦྱོར་ལམ་ཐོབ་པ་ངོས་འཛིན་བྱེད་དགོས་པ་རེད། འོ་འདི་གཉིས་འདྲ་པོ་འདུག་བ། འདི་གཉིས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ལབ་དུས་ཕ་གིའི་བསམ་བློ་ཕ་གིའི་སེམས་ཕྲ་མོ་ཞེ་པོ་ཅིག་ཕ་གིའི་ཤེས་རབ་ཕྲ་མོ་ཞེ་པོ་ཅིག་ཐོབ་ཡོང་དུས་ཨ་ནི་སྦྱོར་ལམ་ཐོབ་པ་འཇོག་གི་འདུག་བ། ཕར་ཕྱིན་ཐེག་པའི་སྐབས་སུ། དེ་ནང་བཞིན་གསང་སྔགས་ཐེག་པའི་སྐབས་སུ་གི་སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཅིག་སྐྱེ་ཡོང་དུས། ད་ཤེས་པ་ཕྲ་མོ་ཞེ་པོ་ཅིག་ཕ་གིའི་འོད་གསལ་དེ་བེད་སྤྱོད་བྱེད་ཐུབ་དུས་ཨ་ནི་དེ་ཡི་གནས་སྐབས་ལ་གཞི་ནས་རྫོགས་རིམ་ཐོབ་པ་འཇོག་དགོས་པ་རེད། སྦྱོར་ལམ་ཐོབ་པ་འཇོག་དགོས་པ་རེད། གསང་སྔགས་ཀྱི་གནས་སྐབས་སུ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གམ་ནི་ཡ་ཏ་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ་བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཡོན་ཤའོ་སེམས་བཟང་ཚུ་ཕ་ནའོ། 愿得智慧真明了，不愿罪障悉消除，世世常行菩萨道。